རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་6་པའི་ཚེས་6་རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡོད་པས་ཐུགས་བསམ་ལྷོད་ལྷོད་ཅིག་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་བོད་དང་འབྲེལ་བའི་གསར་འགྱུར་ཞིག་འདུག་བོད་ནང་ལ་ཆི་ཀྲ་ལ། རྒྱ་སྐད་ནང་ལ་ཆི་ཀྲ་ལ་ཟེར། ཁོ་རང་ཡིན་ན་སྐབས་14་པའི་རྒྱུན་ལས་ཨུ་ཡོན་ལྷན་ཁང་གི་འགན་འཛིན། འདི་ནང་བཞིན་གྲོང་གསེབ་དང་ཞིང་ལས་ཀྱི་འགན་འཛིན་གཞོན་པ་ཡང་རེད་ཤག་ད་ཁོང་ད་ལྟ་རྒྱ་ནག་གི་གསར་ཁང་ནང་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ལྐོག་ཟ་རུལ་སུངས་བྱས་དང་མི་གཞན་པ་རྩ་ནས་པེ་ཤག་ལེན་ཤག་ཟེར་བ། པེ་ཤག་ལེན་ཡ་དེ་ཡིན་ན་རྒྱ་ནག་གི་སྒོར་མོ་ས་ཡ་1.58་ལེན་ཤག་འོ་འདི་རྐྱེན་བྱས་ཡིན་ན་ཁོ་རང་ཚེ་བཙོན་བཙོན་ཁང་ནང་བཅུག་གི་ཡིན་ལབ་བསྡད་ཤག་འདི་རྒྱ་ནག་གི་གསར་ཁང་ནང་ག་རེ་བྲིས་འདུག་ལབ་ཡིན་ན། 这是一则中国近期反腐案件的判决消息ཟེར། འདི་ཡིན་ན་ཉེ་ཆར་རྒྱ་ནག་ནང་ལོགས་ལ་དཔོན་པོ་མཐོ་པོ་འདི་འདྲས་ཀྱིས་ལྐོག་ཟ་རུལ་སུངས་བྱས་པའི་གྱོད་གཞི་ཅིག་རེད། དེ་ནས་ག་རེ་བྲིས་འདུག་ལབ་ཡིན་ན། 根据重庆市第一中级人民法院2026年6月5日公开宣判ཟེར། དེ་ཡིན་ན་2026་གི་སྤྱི་ཟླ་6་པའི་ཚེས་5་ཉིན་重庆རེད་པ། རྒྱ་ནག་གི་གྲོང་ཁྱེར་重庆ནང་ཡོད་པའི་འབྲིང་རིམ་མི་དམངས་ཁྲིམས་ཁང་ནས་རེད་པ། ཨ་ནི་ཁྱབ་བསྒྲགས་ག་རེ་བྱས་འདུག་ལབ་ཡིན་ན། 14届全国政协原常委ཟེར། རྒྱ་ནག་མི་དམངས་ཆབ་སྲིད་གྲོས་མོལ་ཚོགས་འདུ་སྐབས་14་པའི་རྒྱུན་ལས་ཨུ་ཡོན་ལྷན་ཁང་གི་ཨུ་ཡོན་ཟུར་པ་ཞིག་རེད། 农业和农村委员会副主任ཟེར། འདི་ཡིན་ན་农业ལབ་ན་ཞིང་པ་ཟེར་བ་རེད་པ། 农村ལབ་ན་གྲོང་གསེབ། གྲོང་གསེབ་དང་ཞིང་ལས་ཀྱི་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་གཞོན་པ་རེད་ཟེར་བ། 曾任西藏自治区政府主席的齐扎拉ཟེར། འདི་ནང་བཞིན་གྱི་སྔོན་མ་བོད་རང་སྐྱོང་ལྗོངས་སྲིད་གཞུང་གི་ཀྲུའུ་ཞི་ཟུར་པ་ཆི་ཀྲ་ལ་དང་ཆི་ཀྲ་ལ། 因受贿罪被ཟེར། 被判无期徒刑ཟེར་བ། ཁོ་རང་གིས་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་པེ་ཤག་མང་པོ་ལེན་ཡ་དང་ལྐོག་ཟ་རུལ་སུངས་བྱས་པའི་རྐྱེན་བྱས་ཡིན་ན་ཨ་ནི་ཚེ་བཙོན་བཅུག་ཡིན་ཟེར་བྱས་ཁྲིམས་ཐག་བཅད་པ་རེད་ཟེར། 重庆ནས། ནས་ག་རེ་བྲིས་འདུག་ལབ་ཡིན་ན། 剥夺政治权利终身ཟེར། མི་ཚེ་གི་ཆབ་སྲིད་ཀྱི་ཐོབ་ཐང་འབྱོར་བ་འོ་འདི་ཚང་མ་ལོ་ནི་འཕྲོག་གི་ཡིན། མེད་པ་བཟོ་གི་ཡིན། ཆབ་སྲིད་ཀྱི་ཐོབ་ཐང་། 并处没收个人全部财产ཟེར། མི་སྒེར་པའི་གི་རྒྱུ་ནོར་ཡོད་པ་དེ་ཚོ་ཚང་མ་ལོ་ཡིན་ན་རྒྱ་ནག་གཞུང་གིས་ཚང་མ་གཞུང་བཞེས་བཏང་གི་ཡིན། 重庆གི་ཁྲིམས་ཁང་གིས་ཡིན་ན། ཕྱི་ལོ་1999་ནས་བྱས་2025་བར་དུ་ཡིན་ན་སོའི་གི་གོ་ས་དེ་བེད་སྤྱད་བྱས་ཨ་ནི་བེད་སྤྱོད་ལོག་པ་བཏང་ལྐོག་ཟ་རུལ་སུངས་དང་འདྲ་བྱས་ཤག་ག་རེ་བྲིས་འདུག་ལབ་ཡིན་ན། 为他人在房地产开发ཟེར། ཁོ་རང་གིས་ཡིན་ན་ད་ཁང་པ་རྒྱག་འདྲ་ཡོད་རེད་པ། 房地产ལབ་ན་real estate ལབ་བཞིན་པའི་ས་ཆ་ཉོས་ཁང་པ་རྒྱབ་འདྲ་བྱས་བཞིན་པའི་འོ་འདི་འདྲའི་གི་ཁྲིམས་འགལ་ཐོག་ནས་ཆོག་མཆན་སྤྲད་ཡོད་རེད་པ། མི་གཞན་པ་ལ་དངུལ་ལེན་བྱས་འདི་འདྲ་བྱས་ཤག་ཟེར་ནས། 工程承揽ཟེར། འདི་ཡིན་ན་ག་རེ་འདུག་ལབ་ཡིན་ན་ལས་འཆར་འདྲ་མང་པོ་ཡོད་རེད་པ། ལས་འཆར་དེ་ཚོ་ཨ་ནི་གཞུང་གིས་ཁྲིམས་འགལ་ཐོག་ནས་དེ་ཚོ་ལ་ཆོག་མཆན་སྤྲད་བྱས་ལས་འཆར་མང་པོ་ཅིག་བྱེད་བཅུག་ཤག་ལས་འཆར་དེ་ཚོ་བྱེད་པའི་སྐབས་སུ་ད་ཁོ་རང་གིས་ཡིན་ན་པེ་ཤག་རྒྱ་མིའི་སྒོར་མོ་ས་ཡ་1.58་ལེན་ཤག་ཟེར། ནས་ཁོང་གིས་ཡིན་ན་行政审批ཟེར་བ། དེ་ནས་ཡིན་ན་职务提拔等多方面提供帮助ཟེར། ཨ་ནི་ལས་འཆར་དེ་ཚོ་བྱེད་ལ་ཆོག་མཆན་སྤྲད་ཅིག་བྱས། ཨ་ནི་ལས་ཀ་གོ་སྐབས་ཡོད་རེད་པ། དེ་ཚོ་ལ་གོ་སྐབས་སྤྲད་དང་ཨ་ནི་གོ་ས་སྤར་ཡ་ཅིག་ཡོད་རེད་པ། འོ་འདི་འདྲ་བྱས་ཤག་གོ་ས་སྤར་དུས་ཙམ་པ་ཡིན་ན་ཨ་ནི་དངུལ་སྤྲད་ཡ་ཅིག་ཡོད་རེད་པ། དངུལ་དེ་ལེན་བྱས་ཨ་ནི་གོ་ས་སྤར་ཤག 非法收受财物折合人民币1.58亿余元ཟེར། བྱས་ཙང་གོང་གི་ཁྲིམས་འགལ་གྱི་ལས་ཀ་དེ་ཚོ་བྱེད་དུས་ཙམ་པ་ཡིན་ན་རྒྱ་མིའི་སྒོར་མོ་ས་ཡ་1.58་ཞིག་ལེན་ཤག་བྱས་བྱས་རྒྱ་ནག་གི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་རྒྱ་ནག་གི་ཁྲིམས་ཁང་ནས་ག་རེ་བཤད་འདུག་ལབ་ཡིན་ན། 收益依法上交国库ཟེར་བ། ཁོ་རང་གིས་ལྐོག་ཟ་རུལ་སུངས་བྱས་པའི་དངུལ་ཞིག་འདུག་ག་འདི་དང་ད་ཁོ་རང་སྒེར་གྱི་རྒྱུ་ནོར་ཡོད་རེད་པ། དེ་ཚོ་ཚང་མ་ལོ་ཡིན་ན་རྒྱ་ནག་གི་国库ལབ་ན་བང་མཛོད་ཟེར་བ་རེད་པ། ཁོ་རང་གི་རྒྱུ་ནོར་ཚང་མ་གཞུང་བཞེས་བཏང་བྱས་ཡིན་ན་རྒྱ་ནག་ལ་ཡར་སྤྲད་ཀྱི་ཡིན་ལབ་བསྡད་ཤག་ཆེས་མཐོའི་ཁྲིམས་ཁང་གིས། 扎拉一审被判无期徒刑ཟེར་བ། ད་རྒྱ་ནག་གི་བྲིས་རྒྱུ་གི་ཁྲིམས་ཐག་བཅད་པའི་一审被判无期徒刑ལབ་དེ་ན་ཨ་ནི་ཁོ་རང་ཚེ་བཙོན་ བཙོན་ཁང་ནང་བཅུག་ཡས་ཡོད་རེད་པ། འོ་འདི་རེད་ཟེར་བ། རྒྱ་ནག་གི་ཁྲིམས་ལྟར་བྱས་པ་ཡིན་ན་གལ་སྲིད་ཁྱེད་རང་三审ལ་ཁྲིམས་ཐག་བཅད་གསུམ་པ་དེ་ཡིན་ན་ད་རིམ་པ་གསུམ་པ་དེ་ཡིན་ན། གལ་སྲིད་སོ་སོའི་འདོད་པ་མ་ཁེངས་པ་བྱས་རེད་པ། འོ་ནས་ད་ང་ལ་མ་ཉེས་ཁ་གཡོགས་བྱས་སོང་ལབ་ཡིན་ན་ཡང་བསྐྱར་ཁྲིམས་ལ་གཏུགས་བྱས་ཡིན་ན་ཁྱེད་རང་འདི་བྱེད་ཀྱི་རེད་ཟེར། 二审程序ལབ་ཡས་ཡོད་རེད་པ། ཡང་བསྐྱར་ཁྲིམས་ཁང་ལ་ཕྱིན་བྱས་ཡང་བསྐྱར་ཁྲིམས་ཐག་གཅོད་ཡས་ཡོད་རེད་པ། འོ་འདི་གོ་སྐབས་ཡོད་རེད། ཡིན་ནའི་ལས་ད་ལྟའི་ཆ་ནས་ཁོ་རང་ཡིན་ན་ཁ་ཐུག་ཁོ་རང་རྒྱ་ནག་གཞུང་གིས་ཡིན་ན 一审被判 一审被判无期徒刑ཟེར་བ། ཁྲིམས་ཐག་བཅད་དེ་རིམ་པ་དང་པོ་དེ་བཞག་པ་རེད་ཟེར། རིམ་པ་དང་པོ་དེ་བཞག་པ་ཡིན་ན་འདི་ལ་ད་ཞུ་གཏུག་རྒྱབ་ཡས་དང་དེ་འདྲའི་གོ་སྐབས་ཁྱོན་ནས་ཡོད་མ་རེད། ཁ་ཐུག་ཁོ་རང་ཨ་ནི་རྒྱ་ནག་གཞུང་གིས་ཁྲིམས་ཐག་བཅད་པ་ནང་བཞིན་ཚེ་བཙོན་ཁོ་རང་བཙོན་ཁང་ནང་བསྡད་ཡས་རེད། སྒེར་གྱི་རྒྱུ་ནོར་དང་ཚང་མ་ལོ་ཁྲིམས་གཞུང་བཞེས་བཏང་པ་རེད་ཟེར། དེ་རིང་རྒྱལ་སྤྱིའི་གསར་ཁང་དང་རྒྱ་ནག་གི་གསར་ཁང་ནང་ལ་སྐད་གྲགས་ཆེ་བའི་བོད་རིགས་ཆེ་དགྲ་ལྷ་ཞེས་པའི་ཆབ་སྲིད་པ་འདི་ག་འདྲ་རེད་འདུག་ཞུས་པ་ཡིན་ན། རྒྱ་ནག་གི་ད་རྒྱ་སྐད་ནང་ལ 齐扎拉ལབ་ནས་བྲིས་བཞག་རེད་པ། བོད་ཡིག་ནང་ཆེ་དགྲ་ལྷ། ཆ་ཆུང་ཆེ་དོ་ཀ་ར་དང་དགྲ་ལ་ལྷ་ད་ལྷ་ཆེ་དགྲ་ལྷ་རེད་ཤག་ཁོ་རང་ཡིན་ན་སྤྱི་ལོ་1958ཀྱི་སྤྱི་ཟླ་8པའི་ནང་ལ་འཁྲུངས་རྒྱུ་རེད་ཤག་འདི་ཡིན་ན 是中国藏族政治人物ཟེར། བོད་པའི་གི་ཆབ་སྲིད་པའི་མི་སྣ་ཅིག་རེད། 原任西藏自治区人民政府主席ཟེར། སྔོན་མ་ཡིན་ན་ཁོ་རང་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ཀྲུའུ་རིན་རེད། ཀྲུའུ་རིན་གནང་ཡག་གི་དུས་ཚོད་དེ་ཡིན་ན་2017ནས་2021བར་དུ་རེད་ཤག་ཟེར། དེ་ནས 他长期在云南与西藏两地任职ཟེར། ཁོ་རང་ཡིན་ན་ཡུན་ནན་ཡོད་པ། བོད་ནང་གི་ས་ཆ་འདི་དང་ཨ་ནི་ལྷ་ས་ཕྱོགས་ལ་ཟེར། བོད་རང་སྐྱོང་ལྗོངས་ཟེར་བ། འོ་དེ་གཉིས་བར་དུ་ལ་ཡིན་ན་རྒྱུན་རིང་པོ་ཕྱག་ལས་གནང་བ་རེད། 长期ལབ་ན་རྒྱུན་རིང་པོ་རེད་པ། 曾在第14届中国人民政治协商会议全国委员会常委及农业和农村委员会的副主任ཟེར། གོང་དུ་ཞུས་ཚར་ནང་བཞིན་སྐབས་14པའི་སྐབས་སུ་ཡིན་ན་ཁོ་རང་གྲོང་གསེབ་དང་ཨ་ནི་ཞིང་པའི་གི་ཀྲུའུ་ཞི་གཞོན་པ་ཡོད་རེད་པ། འོ་འདི་གནང་བ་རེད། དེ་ནས་2026年被判处无期徒刑། 2026ལོ་ལ་ཡིན་ན་ཁོ་རང་ཡིན་ན་ཨ་ནི་ཁྲིམས་ཐག་བཅད་བྱས་རེད་པ། ཚེ་བཙོན་བཙོན་ཁང་ནང་བཅུག་ཡས་བྱས་ཤག་ཡིན་ན་ལྐོག་ཟ་རུལ་སུངས་བྱས་པའི་རྐྱེན་བྱས་ཡིན་ན་ཨ་ནི་ཚེ་བཙོན་བཙོན་ཁང་ནང་བཅུག་རེད། 2026སྤྱི་ཟླ་6པའི་ཚེས་པ་5ཉིན་མོ་དེ་ལ་ཁྲུང་ཆིང་གི་ཆེས་མཐོའི་ཁྲིམས་ཁང་གིས་ཁྲིམས་ཐག་བཅད་ཤག་ཟེར་བ། ཨ་ནི་ཁོ་རང་སྐྱེས་ས་དེ་ཡིན་ན་ཡུན་ནན་ཤང་ག་ལི་ལ་རེད་ཤག་ཡུན་ནན་ཡོད་པ་ཤང་རི་ལ། འོ་འདི་ལ་རེད་ཤག་ཨ་ནི་民族ཟེར་བ་མི་རིགས་དེ་ཡིན་ན་藏族བོད་རིགས་རེད་ཤག 党籍ཟེར། 原中国共产党党员ཟེར། ཁོ་རང་གི་党籍ལབ་ན་གུང་ཁྲན་ཏང་གི་ཏང་མི་ཅིག་རེད་ཟེར་བ། 2025年被开除ཟེར། 2025ལ་ཁོ་རང་གུང་ཁྲན་ཏང་གི་ཏང་མི་ནས་ཕུད་པ་རེད་ཟེར་བ། 主要任务西藏自治区政府主席ཟེར། ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་ཆབ་སྲིད་ཀྱི་ཀྲུའུ་ཞི་ཡོད་པ། ཀྲུའུ་ཞི་རེད། 2017ནས་2021བར་དུ། 判决结果ཟེར། 2026ལ་ཨ་ནི་གོང་དུ་ཞུས་ཚར་ནང་བཞིན་ལྐོག་ཟ་རུལ་སུངས་བྱས་པའི་རྐྱེན་བྱས་ན་ཚེ་བཙོན་བཅུག་པ་རེད་ཟེར་བ། 早年经历ཨ་ནི་སྔོན་མ་སྔོན་མ་ཁོ་རང་ཡིན་ན་སྤྱི་ལོ་1979ལོ་ལ་ལས་ཀ་ལ་ཞུགས་པ་རེད་ཟེར་བ། 最初在云南省ཨ་ནི་དང་པོ་དེ་ཡིན་ན་ཁོ་རང་ཡིན་ན་ཅིང་ཤང་ག་ལི་ལ་ཟེར། ད་ལྟ་ཤང་རི་ལ་ཟེར་གོ་རེད་ཟེར། ཤང་ག་ལི་ལ་འོ་འདི་ལ་ཨ་ནི་ཕྱག་ལས་གནང་ཡག་འགོ་བཙུགས་པ་རེད་ཟེར། ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཅིག་བཟོས་བྱས་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་མང་པོ་སླེབས་བྱས་ཨ་ནི་ཁྱབ་བསྒྲགས་བཏང་ཡག་དང་དེ་འདྲའི་ལས་ཀ་མང་པོ་ཅིག་བྱས་ཡོད་རེད་ཟེར། དབུས་ཕྱོགས་ལ་ཡོད་རེད་པ། ཁོ་རང་ཐད་བྱས་ཡིན་ན་ཨ་ནི་དཔོན་པོ་ཅིག་བྱས་པ་རེད་ཟེར། དེ་ཡིན་ན་2010ལོ་ལ་རེད་པ། ཆེ་དགྲ་ལྷ། ཆེ་དགྲ་ལྷ་ཡོད་རེད་པ། ཁོ་རང་གིས་ཡིན་ན་ཨ་ནི་2010ལོ་ལ་དབུས་ཁུལ་ལ་ཐད་བྱས་ཡིན་ན་ཨ་ནི་ཕྱག་ལས་མང་པོ་ཞིག་གནང་ཡོད་རེད། 西藏自治区主席ལ་ཤག་བོད་རང་སྐྱོང་ལྗོངས་ཀྱི་ཀྲུའུ་ཞི་ཡོད་པ་འོ་དེ་འདྲ་གནང་ཤག 民主改善与公平正义ཟེར། ཨ་ནི་མི་མང་དེ་ཚོའི་གི་འཚོ་བ་ཡར་རྒྱས་བཏང་ཡ་ཆེད་རེད་པ། ཨ་ནི་དྲང་བདེན་ཡོང་ཡ་བྱུང་མ་རེད། 公平正义ཟེར་འདུག་ག་འོ་དེ་འདྲའི་སྒང་ལ་མང་པོ་ལས་ཀ་བྱས་ཡོད་རེད། ནས་2023ནས་བྱས་རེད་པ། ཁོ་རང་ཡིན་ན་ཨ་ནི་ཞིང་པ་དང་གྲོང་གསེབ་ཀྱི་ཀྲུའུ་ཞི་གཞོན་པ་ཟེར་མ་རེད། འོ་དེ་འདྲ་ཅིག་གནང་ཤག་དེའི་སྐབས་སུ་ཡིན་ན་ཁོ་རང་གི་གྲངས་ཉུང་མི་རིགས་少数民族ཟེར་བ་འོ་འདི་གི་ད་མང་པོ་བྱུང་མ་རེད་པའི་དཀའ་ངལ་དང་དེ་ཚོ་སེལ་ཡས་ཡོད་རེད་པ། འོ་འདིའི་སྒང་ལ་ཤུགས་ཞེ་པོ་ཅིག་བརྒྱབ་པ་རེད་ཟེར། ཁོ་རང་གིས་ཡིན་ན་འདས་པའི་དུས་ཚོད་ནང་ལ་ཡུན་ནན་ཡོད་རེད་པ། ཤང་ག་ལི་ལ་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་སྤེལ་ཡས་དང་འདི་ནང་བཞིན་གྱི་བོད་རང་སྐྱོང་ལྗོངས་ནང་ལོགས་ཡིན་ནའི་ལས་ཨ་ནི་མི་མང་དེ་ཚོ་ལ་ དྲང་བདེན་གསུང་མ་རེད། ཀུང་ཕིང་ཟེར་འདུག་བ། དྲང་བདེན་དང་འཚོ་བ་དང་དེ་ཚོ་ཡར་རྒྱས་བཏང་ཡག་གི་ལས་ཀ་མང་པོ་ཞེ་པོ་ཅིག་བྱས་ཡོད་རེད་ཟེར་བ། དེ་ནས་ཡིན་ན་ཁོ་རང་གི་ཞིང་པ་དང་གྲོང་གསེབ་ཀྱི་དེ་འདྲའི་ཨུ་ཡོན་ཀྲུའུ་ཞི་བྱས་བྱས་ཡིན་ན། ཁོ་རང་གིས་ད་ཞིང་པའི་གི་ཞིང་ལས་དང་ཐོན་ཁུངས་དང་ཞིང་པའི་གི་འཚོ་བ་དང་དེ་ཚོའི་སྒང་ལ་ཡིན་ན་ཕྱག་ལས་མང་པོ་ཅིག་གནང་ཡོད་རེད། ཞིང་པ་དེ་ཚོའི་འཚོ་བ་ཡར་རྒྱས་བཏང་ཡ་ཆེད་དུ་རེད་བ། དེ་ནས་2025གི་སྤྱི་ཟླ་དང་པོའི་ནང་ཡིན་ན་རྒྱ་ནག་གིས་རེད་བ་ཁོ་རང་ལ་བརྟག་དཔྱད་ཅིག་བྱས་པ་རེད། བརྟག་དཔྱད་བྱས་བྱས་ཡིན་ན། 2025གི་སྤྱི་ཟླ་བདུན་པའི་ནང་ལ་被开除党籍与公职ཟེར། ཁོ་རང་ཡིན་ན་གུང་ཁྲན་ཏང་གི་ཏང་ཡོན་གྱི་ཏང་ཡོན་ནས་མར་ཕུད་པ་རེད། སྤྱི་ཟླ་བདུན་པའི་ནང་རེད་བ། དེ་ནང་བཞིན་གྱི་ཀུང་ཀྲི་ལབ་ན་གཞུང་ཞབས་པའི་ལས་ཀ་ཅིག་ཡོད་རེད་བ། ཁོ་རང་གི་ཀྲུའུ་ཞི་བྱས་ཏེ་ལས་ཀ་དེ་ནས་མར་ཕུད་པ་རེད། སྤྱི་ཟླ་བདུན་པའི་ནང་ལ། ཨ་ནི་ཁོ་ཚོས་ལབ་ཡ་བྱས་པ་ན་གོང་དུ་ཞུས་ཚར་ནང་བཞིན་ལྐོག་ཟ་རུལ་སུངས་དང་དངུལ་མང་པོ་ཅིག་ལེན་ཤག་ལབ་རེད་ཟེར་བ། ད་རྒྱ་ནག་གིས་བཤད་དེ། ཨ་ནི་དེ་ནས་2026གི་སྤྱི་ཟླ་དྲུག་པའི་གི་ཚེས་པ་5གི་ཉིན་མོ་དེ་ཁྲུང་ཆིང་གི་ཆེས་མཐོའི་ཁྲིམས་ཁང་ནས་ཁོ་རང་ཡིན་ན་ཚེ་བཙོན་རེད་ལབ་ས། འོ་དེ་འདྲས་ཨ་ནི་བོད་རིགས་ཀྱི་ཆབ་སྲིད་པ་གཅིག་ཚེ་བཙོན་རེད་བྱས་བྱས་རྒྱ་ནག་གི་གསར་ཁང་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་མདང་དགོང་དགོང་དག་རེས་གཟའ་པ་སངས་ཀྱི་དགོང་མོ་ཆུ་ཚོད་10པའི་གཡས་གཡོན་དེ་པ་ཅིག་ལ་ཧི་མ་ཅལ་པར་དེཤ་ལ་ས་ཡོམ་རིམ་པ་4.9ཡང་ན་5.8ཡང་ཟེར་གྱི་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། དྷ་རམ་ས་ལ་གི་གཡས་གཡོན་དེ་པ་ཅིག་ལ་ས་ཡོམ་རིམ་པ་4.9ཟེར་གྱི་ལ་ནི་5.8ཡང་ཟེར་གྱི་རེད་བ། འོ་དེ་འདྲ་ཅིག་བརྒྱབ་པ་རེད་ས། དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ད་རྒྱ་གར་གྱི་Times of India རྒྱ་གར་གྱི་དུས་བབ་ཡོད་པ། འོ་འདི་ནང་ལ་གསར་འགྱུར་ག་རེ་བཤད་ཡོད་འདུག་ལབ་ཡིན་ན། མདང་དགོང་དགོང་དག་ཆུ་ཚོད་10པ་དེ་པ་ལ་ཡིན་ན་ཧི་མ་ཅལ་པར་དེཤ་ནང་ལོགས་ཡོད་པའི་ཆམ་པ་རི་ཇན་ན་ཟེར། ཆམ་པ་ཞེས་པའི་ས་ཆ་ཞིག་འདུག་པ། འོ་འདི་ལ་ཡིན་ན་ས་ཡོམ་རིམ་པ་5.8ཅིག་བརྒྱབ་ཤག་དགོང་དག་ཆུ་ཚོད་10དང་སྐར་མ་4གི་གཡས་གཡོན་དེ་པ་ཅིག་ལ་ཟེར་གྱི་འདུག་མདང་དགོང་དགོང་དག་ཨ་ནི་ས་ཡོམ་བརྒྱབ་བྱས་ཀྱི་གཏིང་ཚད་དེ་ཡིན་ན་ཀི་ལོ་མི་ཊར་5རེད་ཤག་དེ་ཨ་ནི་ས་མང་པོ་འགུལ་བྱས་ཡིན་ན་ཧ་གོ་གསལ་པོ་མངོན་གསལ་དོད་པོ་ཧ་གོ་ཡ་ཅིག་ཡོད་རེད་པ། འོ་དེ་འདྲ་ཅིག་ཆགས་བསྡད་ཤག་ཆམ་པ་ཞེས་པའི་ས་ཆ་དེ་ཡིན་ན་ཀང་ར་ཡོད་པ། འོ་དེ་འཁྲིས་ལ་ཡོད་རེད། དེ་ཡིན་ན་པན་ཇབ་དང་ཧར་ཡ་ན་ཅན་དི་གར་དེ་ཚོའི་གི་ཆ་ཤས་ཅིག་རེད། འོ་འདི་ལ་ཆམ་པ་ཞེས་པའི་ས་ཆ་འདི་ལ་ས་ཡོམ་བརྒྱབ་པའི་རྐྱེན་བྱས་ཡིན་ན་རྡ་རམ་ས་ལ་ལ་ཡིན་ནའི་ལས་ས་འགུལ་ཅིག་ཐེབས་ཤག་ཟེར་ནས་རྡ་རམ་ས་ལ་ལ་ཅིག་ཞེད་སྣང་ཚ་པོ་བྱུང་བ་དང་དེ་འདྲས་གའི་གསར་ཁང་ནང་བྲིས་མི་འདུག་ཟེར་བ། ད་ཆམ་པ་ཞེས་པའི་ཧི་མ་ཅལ་པར་དེཤ་ནང་ལོགས་ཡོད་པའི་ས་ཆ་འདི་ཡིན་ན་འདིར་ཤག་རྫོང་ཅིག་རེད་ཤག་ཟེར་བ། རྫོང་ཅིག་ཧི་མ་ཅལ་པར་དེཤ་གི་རྫོང་ཅིག་རེད་ཤག་འདི་ཡིན་ན་ཇམ་མུ་ཨེན་ཀ་ཤི་མིར་ཡོད་པ། འོ་འདི་གི་ས་མཚམས་ཡོད་སྐྱོ་ཅིག་རེད་ཤག་ལ་ནི་འདིའི་ནང་ལོགས་ལ་ཨ་ནི་ཆུ་བྱས། དགོན་པ་བྱས། རི་བྱས་དེ་འདྲ་མང་པོ་ཅིག་མཐོང་ཡ་ཡོད་རེད། མདང་དགོང་དགོང་དག་ཧི་མ་ཅལ་པར་དེཤ་གི་ཆམ་པ་ཞེས་པ་འདིའི་ས་ཆ་འདི་ལ་ས་འགུལ་བརྒྱབ་པའི་རྐྱེན་བྱས་ཡིན་ན་ས་ཆ་མང་པོ་ཅིག་ལ་ཨ་ནི་ས་འགུལ་ཐེབས་ཡོད་རེད། དེ་ཡིན་ན་དྷ་རམ་ས་ལ་ཅིག་བྱས། དྷ་རམ་ས་ལ་དེ་ཡིན་ན་ཆམ་པ་ཞེས་པ་འདི་ནས་ཀི་ལོ་མི་ཊར་40ཙམ་རེད། པ་ཀི་སི་ཐན་བྱས་རྒྱ་ནག་གི་ས་ཆ་ཁ་ཤས་ཅིག་ལ་ས་ཡོམ་ཡང་བྱུང་ཤག་མདང་དགོང་དགོང་དག་ཧི་མ་ཅལ་མངའ་སྡེའི་ནང་ལོགས་ལ་ཨ་ནི་ས་ཡོམ་བརྒྱབ་པ་རེད་ཟེར་བྱས་རྒྱ་གར་གྱི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་གུས་མོ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གུས་མོས་ཉིན་རེའི་གི་གསར་འགྱུར་མང་པོ་ཅིག་བཟོས་བྱས་བླུག་གི་ཡོད་རེད་པ། ཨ་ནི་ཡང་ངོ་དེབ་ནང་ལ་གྲོགས་པོ་ཞིག་འདུག་རེད་པ། མིས་ཊར་སན་ཡོང་ན་ཟེར། ཁོ་རང་གིས་ཡིན་ན་གུས་མོའི་གི་གསར་འགྱུར་མང་པོ་ཅིག་ངོ་དེབ་ནང་བླུགས་བཞག་རེད་པ། ཁོ་རང་གི་མིང་དེ་ཡིན་ན་གོང་དུ་ཞུས་ཚར་ནང་བཞིན་མིས་ཊར་སན་ཡོང་རེད་ཤག་ཁོང་ཡིན་ན་སེམས་པ་བཟང་པོ་ཞེ་པོ་ཡོད་སྐྱོ་མི་ཅིག་རེད་ཤག་ག་རེ་བྱས་ལབ་ན་གང་ལ་ག་རེ་བྲིས་གནང་འདུག་ལབ་ཡིན་ན། འགྲོ་བ་སེམས་ཅན་རྣམས་ཕ་མར་མ་གྱུར་མེད་ངེས་པས། སྡུག་བསྔལ་དང་བྲལ་ཞིང་བདེ་བ་ལྡན་པར་གྱུར་ཅིག་ཁོ་རང་བྱང་ཆུབ་སེམས་དཔའ་འདྲ་རེད་འདུག་ག་བྱས་ཙང་ངའི་བརྙན་ཐུང་དེ་ཚོ་ཁྱེད་རང་གི་ངོ་དེབ་ནང་མ་བླུག་རོགས་གནང་ཟེར་བ། ཨ་ནི་གུས་མོ་ལ་སྐྱོན་ཆེན་པོ་ཞིག་རྒྱག་གི་འདུག་བྱམས་བརྩེ་ཞིག་གནང་རོགས་གནང་ཞུ་ཡས་ཡིན། ཨོ་གུས་མོའི་ངོ་དེབ་ནང་ལ་མཐོང་མ་སོང་། མི་གཞན་པ་གིས་ང་གསུང་གི་འདུག་རེད་པ། རྣམ་དཔྱོད་རང་གི་བརྙན་ཐུང་དཀའ་ལས་རྒྱབ་སྐྱོར་དེ་ཚོ་འདི་ནང་བླུགས་ཤག་ཟེར་བ། ཁོ་རང་གིས་ཡིན་ན་ང་བྷི་ལོག་བཏང་ཤག་ང་རའི་ངོ་དེབ་ཡོད་པ་བསྟན་འཛིན་རྣམ་དཔྱོད། འོ་དེ་ནས་འཚོལ་ན་རྙེད་མ་སོང་། ངོ་དེབ་གཞན་པ་ཅིག་ཁ་བྱང་ཅིག་བཟོས་བྱས་འདི་ནང་ལྟ་དུས་ཙམ་པ་ཡིན་ན་གུས་མོའི་འདི་མང་པོ་ཞེ་པོ་ཅིག་བླུགས་ཤག་ཞེ་པོ་ཅིག་མང་པོ་བླུགས་ཤག་རེད་པ། ཨ་ནི་མ་བླུག་རོགས་གནང་ཞུ་ཡས་ཡིན། ལགས་སོ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཁ་སང་ཡུ་ཀེ་རེན་གྱི་དཔོན་པོ་མཐོ་ཤོས་ཛེ་ལན་སི་ཀི་ཁོང་གིས་ཡིན་ན་ཨུ་རུ་སུའི་གི་དཔོན་པོ་མཐོ་ཤོས་ཕུ་ཊིན་ལ་ཕྱི་གསལ་ནང་གསལ་གྱི་ཡི་གེ་ཅིག་བསྐུར་གནང་བ་རེད་པ། ཨིན་སྐད་ནང་ཞུས་ན་open letter ཟེར་བ། འོ་འདི་ལ་ཡིན་ན་ཨུ་རུ་སུའི་གི་དཔོན་པོ་མཐོ་ཤོས་ཕུ་ཊིན་གྱིས་ལན་བརྒྱབ་ཤག་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ཕུ་ཊིན་ལ་ཡི་གེ་ཅིག་བསྐུར་གནང་བ་རེད་པ། རྒྱལ་སྤྱིའི་ཐོག་ལ་ཕྱི་གསལ་ནང་གསལ་གྱི་ཡི་གེ་ཅིག་ ཡི་གེ་དེ་ཡིན་ན་དེ་རིང་ཕུ་ཊིན་གྱིས་ག་རེ་བཤད་འདུག་ལབ་པ་ཡིན་ན། ཡུ་ཀེ་རེན་གྱི་དཔོན་པོ་ཛེ་ལན་སི་ཀི་ཁོང་དང་མཇལ་འཕྲད་བྱས་རྗེས་གདོང་དང་གདོང་ཐུག་རྗེས་ཡུ་ཀེ་རེན་དང་ཨུ་རུ་སུའི་བར་གྱི་དམག་མཚམས་བཞག་ཡ་འདི་ག་ལ་གྲོས་མོལ་བྱེད་ཡ་གི་རྒྱུ་མཚན་མི་འདུག་ཟེར་བ། Putin says there's no point meeting Zelensky over ending Ukraine war ཟེར་བ། ཡུ་ཀེ་རེན་དམག་མཚམས་བཞག་ཡ་ལ་ཛེ་ལན་སི་ཀི་ཐུག་ཡ་ལ་རྒྱུ་མཚན་མི་འདུག་ལབ་བསྡད་ཤག་ཕུ་ཊིན་གྱིས་ག་རེ་བཤད་འདུག་ལབ་ཡིན་ན། I don't see any point for now ཟེར། ཨ་ནི་དོན་ཚན་རྒྱུ་མཚན་ཅིག་མཐོང་མི་འདུག་ཛེ་ལན་སི་ཀི་གིས་གདོང་དང་གདོང་ཐུག་ཅིག་སྐད་ཆ་བཤད་འོ་ལབ་ཡ་ཅིག་ཡོད་རེད་བ། འོ་འདི་ལ་རེས་གཟའ་པ་སངས་ཀྱི་ཉིན་མོ་འདི་ལ་ཡིན་ན་ར་ཤི་ཡ་ནང་ལོགས་ལ་དཔལ་འབྱོར་གྱི་འདུ་འཛོམས་ཅིག་ཚོགས་རེད་ཟེར་བ། གླེང་སྟེགས། Economic Forum ཟེར་གྱི་འདུག་དཔལ་འབྱོར་གྱི་གླེང་སྟེགས་ཚོགས་རེད། དེའི་ཚོགས་པའི་སྐབས། དེའི་ཚོགས་སའི་གི་ས་ཆ་དེ་ཡིན་ན་སེན་པི་ཊར་སྦུརག་ལབ་ཞིག་འདུག་འོ་འདི་ལ་རེད། དེ་དུས་ཡིན་ན་ཛེ་ལན་སི་ཀི་གིས་དམག་མཚམས་བཞག་འོ་ལབ་ཀྱི་སྐད་ཆ་ཅིག་ཡོད་རེད་བ། དོན་ཚན་འདི་ལ་ཨ་ནི་སྐད་ཆ་བཤད་ཀྱི་ཡིན་ལབ་ཤག་དེ་མ་གཞི་ཨ་ནི་གདོང་དང་གདོང་ཐུག་ནས་སྐད་ཆ་བཤད་ཀྱི་མེད། འོ་དེ་འདྲ་ཕུ་ཊིན་གྱིས་ཨ་ནི་རྒྱལ་སྤྱིའི་གསར་ཁང་ནང་ཛེ་ལན་སི་ཀི་གི་ཨོ་པན་ལེ་ཊར་ཟེར་བ་ཡི་གེ་བསྐུར་གནང་རྒྱུ་དེ་ལ་ལན་འདེབས་འདི་འདྲ་ཅིག་བྱས་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི། ཨ་རིས་ཨི་རན་གྱི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་རྩེད་མཁན་གྱི་རྩེད་འགྲན་པ་དེ་ཚོ་ལ་ཐོངས་མཆན་བི་ཛ་ཟེར་བ་ཨིན་སྐད་ནང་ཞུས་ན་འོ་འདི་སྤྲད་ཤག་ཁོང་ཚོ་ད་ལོ་ཡིན་ན་རྩེ་ག་སླེབས་ཀྱི་རེད་ཟེར། འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་འདི། དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ད་ལྟ་ཨི་རན་གྱི་རྐང་རྩེད་སྤོ་ལོའི་རུ་ཁག་ཡོད་རེད་བ། ཁོང་ཚོ་ལ་ཡིན་ན་རྗེས་མ་བདུན་ཕྲག་ནང་ལོགས་ལ་ཨ་རིའི་ནང་ལོགས་ལ་འཛུལ་ཆོག་པའི་ཨ་ནི་ཐོངས་མཆན་འདི་སྤྲད་ཤག་དེ་ནང་བཞིན་གྱི་ཁོང་ཚོ་ཡིན་ན་ད་ལོ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་འདིའི་སྒང་ལ་མཉམ་ཞུགས་གནང་ཡ་རེད་ཟེར། ཁོ་རང་ཚོའི་ལུང་པ་ལ་དམག་འགྲོ་དང་འགྲོ་བཞིན་པ་ཡིན་ནའི་ལས། ཁོང་ཚོ་རྐང་རྩེད་སྤོ་ལོ་རྩེད་འགྲན་ནང་ལ་འགྲོ་ཡས་ཀྱི་བི་ཛ་འདི་ཐོངས་མཆན་འདི་ཁ་སང་ཨ་རིས་སྤྲད་ཡོད་མ་རེད་ཟེར། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་སྤྲད་པ་རེད། དེ་ཡིན་ན་ད་དུང་ཉི་མ་10་ཡོད་རེད་ཟེར། ཨི་རན་དང་ནིའུ་ཛི་ལན་མཉམ་དུ་རྩེ་ཡ་རེད་ཟེར་བ། འགྲན་བསྡུར་ཅིག་ཚོགས་བྱས། འདི་ག་དུས་རྩེ་ཡ་འདུག་ལབ་ན་སྤྱི་ཟླ་6་པའི་ཚེས་15་གི་ཉིན་མོ་འདི་LA་ཡོད་པ་ཨ་རི་གི་གྲོང་ཁྱེར་འོ་འདི་ལ་རྩེ་ཡ་རེད། ལོས་ཨན་ཇེ་ལིས་ལབ་ཡ་འདི་ལ། དེ་ནས་ཨི་རན་གྱིས་ག་རེ་བཤད་འདུག་ལབ་ཡིན་ན། ཐོངས་མཆན་སྤྲད་དེ་ཡིན་ན་ཨི་རན་འདི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་ནང་ལ་མཉམ་ཞུགས་བྱེད་ཐུབ་ཡ་གཅིག་བྱས་རེད་བ། དེ་ནང་བཞིན་གྱི་རྐང་རྩེད་སྤོ་ལོ་རྩེད་འགྲན་གྱི་རུ་ཁག་གི་ཚོགས་མི་དེ་ཚོ་གཅིག་པུ་མིན་པ་བྱས། ཁོང་ཚོའི་གི་ལས་ཀ་བྱེད་མཁན་གྱི་ལམ་སྟོན་བྱེད་མཁན་དང་འདྲ་ལས་བྱེད་མང་པོ་ཅིག་ཡོད་རེད་ཟེར། ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་རེད་བ། ཁོང་ཚོ་ཡིན་ནའི་ལས་ཐོངས་མཆན་རག་པ་རེད། འདི་ཁོང་ཚོ་ཚང་མ་ལོ་ཨ་རི་ལ་སླེབས་རེད་ཟེར། དེ་འདྲའི་ཨི་རན་གྱི་རྐང་རྩེད་སྤོ་ལོའི་རུ་ཁག་ལ་ཐོངས་མཆན་རག་པ་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་འདི་ཨི་རན་དང་ཨ་རི་བར་ལ་ཡང་དམག་མུ་མཐུད་བརྒྱབ་བསྡད་ཤག་ཟེར་བ། ད་ལྟ་ཨ་རི་གིས་ག་རེ་བཤད་འདུག་ལབ་ཡིན་ན། ཨ་རི་གི་མཚོ་དམག་ཡོད་རེད་བ། འོ་དེ་ཚོ་ཡིན་ན་ཨི་རན་གྱི་ཌྲོན་ཟེར་དུས་གནམ་ལ་བཏང་རྒྱུ་དེ་ཚོ་ཡིན་ན་གཏོར་བ་ཡིན་ལབ་བསྡད་ཤག་ཨི་རན་གྱིས་ད་ལྟའི་ཆ་ནས་ཡིན་ན་Gulf country་ཟེར་དུས་ཁ་ཆེ་ལུང་པ་དེ་ཚོ་ལ་གོ་མཚོན་གཞུ་ཡས་ཡོད་རེད་བ། འོ་དེ་འདྲ་གཞུ་བསྡད་འདུག་འོ་དེ་རྐྱེན་བྱས་ཡིན་ན་ཨ་རི་གི་མཚོ་དམག་དང་དམག་མི་ཡོད་རེད་བ། དེ་ཚོས་ཨི་རན་གྱི་བཏང་རྒྱུ་གི་གོ་མཚོན་དེ་ཚོ་གནམ་ནས་གཏོར་ཚར་བ་ཡིན་ལབ་བསྡད་ཤག་ད་ལྟ་ཨ་རི་གི་དམག་མི་དེ་ཚོས་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་གྱི་ཌྲོན་དང་མི་སེལ་ཟེར་དུས་གོ་མཚོན་དེ་འདྲ་བཏང་བྱས་ཡིན་ན་Gulf country་ཟེར་བའི་ཁ་ཆེ་ལུང་པ་དེ་ཚོའི་གི་མཚོ་དམག་སྒང་ལ་བཏང་གི་འདུག་དམིགས་བསལ་གྱི་The Strait of Hormuz་ལབ་ཞིག་འདུག་ག་སྣུམ་དབོར་འདྲེན་བྱེད་སའི་གི་ས་ཆ་ཞིག་མི་འདུག་ག་འོ་འདི་ག་ཡོད་པའི་ཁོང་ཚོའི་གི་མཚོ་དམག་གི་གྲུ་གཟིངས་སྒང་ལ་ཨི་རན་གྱི་གོ་མཚོན་འདྲ་མ་འདྲ་བཏང་གི་འདུག་འོ་འདི་རྐྱེན་བྱས་ཡིན་ན་ཨ་ནི་ཨ་རི་གི་དམག་མིས་ཨ་ནི་ཨི་རན་གྱི་གོ་མཚོན་དེ་ཚོ་དང་དེ་ཚོ་གཏོར་ཚར་བ་ཡིན་ལབ་བསྡད་ཤག་ཨི་རན་གྱི་རེད་བ། ད་ལྟ་Gulf་ཁ་ཆེ་ལུང་པའི་ནང་ཡོད་པའི་ཨ་རི་གི་དམག་ཁང་ཡོད་རེད་བ། འོ་དེ་ཚོ་ལ་གོ་མཚོན་གཞུ་གི་འདུག་འོ་དེ་རྐྱེན་བྱས་ཡིན་ན་ཨ་རི་ཡིན་ནའི་ཨི་རན་ལ་ཕར་འཇབ་རྒོལ་བྱས་པ་ཡིན་ཟེར་བྱས། ད་ལྟའི་ཆ་ནས་ཡིན་ན་ཁོང་ཚོའི་གི་དམག་གི་གནས་སྟངས་གསར་ཤོས་དེ་འོ་དེ་འདྲ་རེད་ཤག་མུ་མཐུད་བྱས་དམག་བརྒྱབ་བསྡད་ཡོད་རེད་བ། འོ་དེ་འདྲ་རེད་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་འདི་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ།